དེ་ཅི་རེད། འུ་ཆ་དེ་ག་ཆར་བའི་དང་ཆར་བ་རུམ་དེ་འོ་དོ་དེ་རིགས་སི་ག་དེ་གོན་དར་ཙ་བ་ཅན་ནུ་སི་སེམས་པའི་དན་ཚེ་ཤོག་ལི་ག་དན་དན་དུ། གོ་སི་དར་གེ་ནང་དེ་དེ་就是དེ་འུབ་ཆེ་ཡ་དོང་འདྲ་དེ་མ་ཡི་དེ་ཟེ་རྒྱ་རིང་མོ་ཟེ་འོ་དོ་དེ་ཤི་གི་ཅི་མ་གོ་ཅེ་དུ་ནང་བ་དེ་འུང་ཁ་ཡ་གི་ཅི་གི་ལང་ག་དེ་ལ་ལི་ལ་ལི་གི་ཅི་དེ་རིགས་སི་དེ་གི་ཅི་དེ་གོ་གི་ཅེ་དུ་དེ་དེ་དེ་སྟོ་གི་ས་ནི་ཤི་ནང་ངི་དེ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ན་ངས་ཁྱེད་རྣམ་པ་ལ་ངའི་གྲོགས་པོ་ཁྲེན་ཏུའུ་གྲོང་ཁྱེར་དུ་བོད་ཟས་ཚོང་ལས་རྒྱག་མཁན་ཨ་ཅག་ཨ་རེ་ལགས་ངོ་སྤྲོད་བྱ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བྲེལ་བ་ཆེ་ཤོས་ཡོད། ཨོ་ཨ་ཅག་རེད། ཡ། མ་མཇལ་ནས་ཡུན་རིང་པོ་ཡ། ཕལ་ཆེར་ཟླ་བ་མང་པོ་ནི་རེད་དེ། དགོང་མོ་ཙི་ལི་བྲག་ཙི་ལི་དེ་ག་ལ། རེད་རེད། ང་ད་སོ་ཕུ་ན་ཁྱེད་ཚོ་ཕུ་ན་གི་ཚོང་ཁང་ནང་འགྲོ་ཟི། འདི་ན་ཁྱེད་ཚོ་སྔོན་མ་གི་འདི་ཚོང་ཁང་རེད། མ་རུང་བ་ལོ་ཅི་ཏི་ལྟ་བ་ཁུ་དི་གི་ཏི་ཅི་ཏི་གོ་ལོ། རེད་རེད་རེད། འདི་ག་ཚོད་ལ་ཆེ་ཟི་རེད་ལོ། ཅི་ཏི་ལོ་20་གི་ནི་གི་ནི། ཨོ་ལོ་20་འདྲ་རེད་ལ། གི་ནི་ཤི་རེད་རེད་རེད། ད་ཀོ་ཅི་ཁྲིད་རོགས། ཅི་ཏི་གི་ནི་ཤི་པི་ག་ལ་ང་དེ་འུ་དོ་ཏི་ཅི་ཏི་རིག་སི་ནང་ཏོག་པར་ན་གི་ལིའུ་དོ་ཏི་དོང་འདྲི་དེ་དོ་འུ་ལོ་དེ། འདི་ཚོ་ཚང་མ་འདི་ན་ཡོང་གི་གི་མགྲོན་པ་དེ་ཚོ་ཡིན། ཨོ་ཡ་ཏི་རིག་སི་ཏི་ཅི་ཏི་རེད་རེད་རེད། དེ་ཏི་ལི་དེ་དེ། སུ་སུ་ཡོད་དོ་ག་འུ་དོ་ཏི་ཅི་ཏི་འུ་ག་ཡ་ཨོ། ཀྲོ་བོ་ཀྲོ་བོ་ཅི་ཏི་འུ་ ཨོ་དང་པ་ཅི་རེད། ཅི་ཏི་ཐེན་ལོང་པ་པོ་ག་དང་ངོ་བོར་མི་ཤི་ཐམས་ཅད་མ་ག་ཤ་དེ་ཏི་འུ་དོ་སི་འུ་དོ་ཡི་ག་གཙང་ཆུ་ཡི་ག་པུད་པིང་ག་ཁ་ཟིན་ག་པི་རིག་སི་ཏི། མ་ད་འདི་ལ་ལྟ་ཚ་དུས་ཆུ་འདི་ན་ཡོང་ཁི་གི་མགྲོན་པ་ཚོ་རྒྱ་བོད་དེ་ནས་མི་རིགས་འདྲ་མིན་སྣ་ཚོགས་ཀྱི་ཡོད། འདྲ་འདྲ་འདུག་ག་ཟིན་གི་ཏི་ལག་ལིས་ཏི། 1969་ལོར་ཨ་རི་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་རོང་བྲག་རྫོང་གི་གྲོང་སྡེ་ཆུང་ཆུང་ཞིག་ནས་སྐྱེས། ཆུང་དུས་ནས་འཚོ་བ་ལ་དཀའ་ལས་ཡོད་པས་ཨ་རིས་ལོ་ངོ་2་ལྷག་མ་གཏོགས་སློབ་གྲྭ་འགྲིམ་པའི་སྐལ་བ་མ་བྱུང་། དུས་རྒྱུན་ཕྱི་རོལ་གྱི་འཇིག་རྟེན་ལ་རེ་བས་ཁེངས་པའི་ཁོ་མོ་ལ་མཚོན་ན། རང་ལོ་26་སྟེང་གཞི་ནས་ཐེངས་དང་པོ་ཁྲིན་ཏུའུ་ལ་ཡོང་བ་རེད། གི་26་གི་པུང་ནང་ངོ་དེ་ན་པུང་དེ་ཅི་ཏི་འུབ་ཆོ་ཡ་ངོ་ཚི་ཏའི་གི་འཕར་ནང་ངོ་ཡོ་ཅི་ཏི་ཚི་ཏའི་སམ་འཕར་ཡ་ཤི་ཅི་ཏི་གི་འདུ་ནང་ལོ་ཨ་དོ། གན་ཙི་པིང་ཀོན་གོ་ཙི་འུ་དོ་དེ་འུ་ཀོམ་ཡ་དེ་ཨ་དོ་ཡང་ཡུ་ཐོ་ཨི་ཐོ་ཨི་ཐོ་སམ་གི་འཕར་སུ་ཡུ་ཁྲ་ཨི་ཧྥུ་ཨི་ཧྥུ་གི་འཕར་ཨ་དེ་ཡོ་ཤ་ཏི་གི་མ་ཡ་ཏི་ཏོ་གི་མེམ་ནང་ངོ་དེ། འོ་ཡིན་དེ་ར་ལས་དེ་པན་ཏང་གི་སན་གོ་སི་གྲག་རི་ནང་ལོ་དེ་འུང་ཁ་ཡ་དེ་ཨ་ཏི་ན་སམ་ཏོ་དེ་ཏི་ཤག་དེ་ཏི་མོ་གི་གུ་དེ་ཏི་ཤག་དེ་ཀི་ནི་གི་ཙོ་ཨ་དེ་ཨ་དེ་འུ་དོ་ཏི་འུ་ག་ཡ་ཁོ་གི་སན་དེ་གི་འདུ་ནང་འུ་དོ་སྟོ་ལེ་སེ་བ་ཨིན་གི་སང་ནང་འུ་ཚན་ཐིན་འུ་དོ་ཏི་འུ་ཤ་ཙང་ཚན་འུ་དོ་ཏི་གོ་ཏོ་དེ་ཆི་ཀ་ལེ་ཀེ་ཡ་དེ་ཨ་དེ་སེ་ཨ་ཤ་ཙང་ཚན་དེ་སྟོ་ཐ་ཉུ་སྟོ་ན་མེ་ལ་རྒྱ་རང་གི་འུ་དོ་ཏི་འུ་ག་ཡ་དེ་པའོ་ཙི་དེ་སུ་ཡུ་ཁྲ་དེ་ཨ་སན་དེ་སམ་ཕར་དེ་ཁོ་གི་སན་དེ་ན་ལ་དེ། ཟས་ཁང་གི་སྒོ་ཕྱེ་རྗེས་ཚོང་གཉེར་ཐད་ལ་དཀའ་ལས་མང་པོ་བྱུང་བས། བོད་ཟས་ཟ་མ་མྱོང་བའི་མགྲོན་པ་ཚོས་བོད་ཟས་ཀྱི་བྲོ་བ་མྱོང་བའི་གོ་སྐབས་བསྐྲུན་པའི་ཆེད་དུ་ཨ་རིས་ཀྱིས་ཐབས་ཤེས་མང་པོ་བསྐྲུན་པ་རེད། ཐེངས་མང་པོ་རྟོག་ཞིབ་བྱས་རྗེས་ཁོ་མོས་སྲོལ་རྒྱུན་གྱི་བོད་ཟས་རྒྱུ་ཆ་གཙོ་བོ་བཟུང་བའི་རྨང་གཞིའི་སྟེང་ནས་མི་མང་པོ་ཡི་དགའ་ཕྱོགས་དང་བསྟུན་པའི་ཚོད་མ་གསར་བཟོ་བྱས། དེ་དོན་ཆེ། ད་ཟ་རྒྱུ་མང་པོ་ཡོད་ས་རེད། ད་འདི་ཟ་དགོས་མི་ཤེས་ད། ཡོང་མ་ད་བཟོ་བྱ་གི་ཁུ་བ་ངོ་མ་ཞིམ་པོ་འདུག་འདི་བྲོ་བ་དེ་ངོ་མ་ཡོང་མ་ང་ཚོ་ཕ་ཡུལ་ལ་ཡིན་ན་ཡོད་རེད། ཡིན་ན་ཡང་ཡོང་མ་གི་བཙོས་ནས་ཟ་རྒྱུ་དེ་ཐེངས་དང་པོ་ཡིན། དེ་ནས་འདི་ཚོ་ཟ་བ་ལས་ནས་ཡུན་རིང་པོ་ཨེ་ཡིན་རེད། འུ་དོ་ཏི་ཤི་ཀི་ནི་སྤི་ཁི་ཀ་བི་ས་ཆེ་འདྲ་མ་འདྲེས་སྟུ་གི་ཅིག་གི་ཀི་རུ་གི་ཀ་བི་ཡ་དེ་པི་རུ་འུ་དོ་ཨ་དོ་ཁོ་ཆེ་ཁོ་ཆེ་འདི་འུ་དོ་ཏི་ཏི་ཞི་དུ་དོ། ཁི་ཀྲི་ཡོ་ཡི་ག་ཡི་ཟེའུ་ག་ཤི་ན་འདུ་ན་འདུ་རི་ན་རི་འོ་ཡོ་ག་འོ་ཐ་ཐ་གི་ཕན་དུ་མ་དི་མི་ཤ་ཅི་ཏི་རིག་སི་ན་འོ་དུ་མ་དི་ཅང་ཁོ་སྐུ་གུ་དུ་དུ་འོ་དོ་དུ་ཏྲིན་ཏྲིན་འོ་དོ་དུ་དུ་མ་དི་འོ་རིག་དོ་དུ་ཏ་ཏུ་ལོམ་སེ་གི་ས་སོ་ཏ་ཏུ་ཀག་ཏི་སེ་འོ་འགྲོ་ཅི་ཏི། རིམ་བཞིན་བོད་ཀྱི་སྐུ་མགྲོན་དག་གིས་མི་རིགས་སོ་སོ་ཡི་གྲོགས་པོ་རྣམས་ཁྲིད་ཡོང་ནས་བོད་ཟས་ལ་རོལ་བས། ཨ་རིའི་བོད་ཟས་ལ་དགའ་མཁན་ཇེ་མང་དུ་གྱུར། ད་ལྟ་ཨ་རིས་ཀྱིས་ཁྲེན་ཏུའུ་རུ་བོད་ཟས་ཁང་གསུམ་ཕྱེ་ཡོད་ལ། 2020་ལོར་ཀོང་ཀྲོའུ་ནས་ཀྱང་ཨ་རིའི་བོད་ཟས་ཁང་ཕྱེ་བ་རེད། 觉得跟那些别个我带入去是主要啥都各在我都得到的，我都得到觉得也得这个比从事的我都是我都前面各在ས་ཆེར་ནུ་གི་ཡ་རག་སི་ཏི་མི་འདྲེ་ཙིག་སན་ཀུ་གོ་སི་སྟོམ་ཅི་ཏི་སྟོ་ཨ་ཏི་ཏི་ཏར་གི་ན་གན་དུ་གོ་སི། སི་ཏར་གི་ན་འོང་ཏི་ཅི་ཏི་གི་ཐི་ལེ་གོ་ག་པོ་གི་ཏུ་ལག་ལེ་ཡི་ས་ཡི་ཏི་པོ་གི་ཏུ་ལག་ལེ་འུ་དོ་ཏི་འཇའ་རང་པོ་ཟི་འུ་དོ་ཏི་གི་ཏའོ། འོ་དོ་དེ་དག་ནི་སི་ཀ་བོ་སྐྱེ་དེ་ཡ་ཤི་གི་ཅུ་ག་ཡ་ཁྲུ་ཧྲི་རིགས་སི་དག་གི་ཅི་ད་ཨ་རི་ཅང་ཚང་གོ་སྟུ་ད་གི་སྟན་གོ་གི་ཙི་སི་དག་གི་ཅི་ད་དོ་ད་སན་ཀ་བོ་ཤི་ད་སི་བར་དུ་སྟའོ་གི་སི་ནི་ཤི་ན་ངི་ད་ཨ་ཏི་གང་བ་སི་ན་ཏི་སི་ན་དོ་ལྕེ་ཐོག་ནས་བྲོ་བ་མྱོང་བ་ནས་སེམས་ཀྱི་ཉམས་སུ་མྱོང་བའི་བར་དུ། ཨ་རིག་གིས་བོད་ཟས་ལ་བརྟེན་ནས་མི་ཚོའི་མཐོ་སྒང་ལ་རྒྱུས་ལོན་དང་རེ་སྨོན་བྱེད་སུ་བཅུག་ཁོ་མོས་བོད་ཟས་ཀྱི་འབྲེལ་ཟམ་འདི་བརྒྱུད་ནས་མི་སྔར་ལས་མང་པོ་ཞིག་གིས་བོད་ཟས་ལ་དོ་སྣང་དང་བོད་ཀྱི་རིག་གནས་ལ་རྒྱུས་ལོན་བྱེད་པའི་རེ་འདུན་ཡིད་ལ་བཅངས། ངས་ཀྱང་ཁོ་མོ་ཡི་ལས་རིགས་འདི་ཡི་ཐད་ནས་གྲུབ་འབྲས་ཆེན་པོ་ལེན་ཐུབ་པའི་ཡིད་ཆེས་ཡོད།